སྦེལ་ཀོབ་ས་གནས་ཀྱི་གཞི་རིམ་མི་མང་གི་རེ་འབོད་ཚོགས་པ་ནང་ལ་ཞུགས་ཡོད་པའི་ཚོགས་གཙོ་དང་ཚོགས་མི་ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་འདི་སྒང་ལ་ང་ཚོ་ཚོགས་མི་ཁ་ཤས་ཀྱིས་བཀའ་མོལ་གནང་ཤག་ཨ་ནི་འོ་དེ་ལ་རྒྱབ་སྐྱོར་ཡོད། ཨ་ནི་ད་ལྟ་ད་ནང་ཞོགས་ཀས་ང་ཚོ་གི་ཚོགས་གཙོ་རྣམ་རྒྱལ་ལགས་ཐུག་ཟེར་བ། ཨ་ནི་རྣམ་རྒྱལ་ལགས་ཀྱིས་གཟའ་པ་སངས། གཟའ་པ་སངས་ཀྱི་ཇུན་30། ཏ་རིག་30་རེད་བ། ཕྱི་ཟླ་6་པའི་ཏ་རིག་30་ལ་ཚོགས་འདུ། གཞི་རིམ་མི་མང་གི་ཚོགས་འདུ་ཚོགས་ཀྱི་ཡིན་གསུངས་སོང་ར། ཨ་ནི་ཆུ་ཚོད་4་པ་ལ། ཆུ་ཚོད་4་པ་ལ་ཚོགས་འདུ་ཚོགས་ཡ་རེད་ཤག་ཨ་ནི་ད་ལྟ་ད་ང་ཚོ་འདི་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་ཀ་བ་གསུམ་དེ་གསོལ་རས་གནང་བྱས། ཨ་ནི་ང་ཚོ་ད་ང་ཚོ་གི་ད་ད་ལྟ་ཁྲིམས་ཁང་། ང་ཚོ་གི་ཁྲིམས་ཞིབ་པ་གི་ད་དམངས་གཙོ་ཀ་བ་གཅིག་དེ་ཧྲ་ཏག་ཏག་ཅིག་ཡོད་མ་རེད་བ། ད་དམངས་གཙོ་ཀ་བ་རྐང་པ་གཅིག་བཅག་པ་བཟོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་མི་རེ་ངོ་རེ་གི་འགན་ཡོད་རེད་གསུང་གི་ཡོད་རེད་བ། ཨ་ནི་ང་རང་ཚོ་ད་སོ་སོ་ངོ་ཤེས་པ་དང་ཨ་ནི་ཀེམ་ནང་ལོགས་ལ་མི་གང་མང་མང་ཅིག་ང་ཚོ་གི་གཟའ་པ་སངས་ཀྱི་ཚོགས་འདུ་དེ་ལ་ཕེབས་རོགས་བྱེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི། ཨོ་ཨ་ནི་ད་ཅི་ཚོགས་གཙོ་ལགས་ཀྱིས་ང་ཚོ་འཛོམས་ས་དེ་ད་ས་སྐྱ་དགོན་པ་གསུངས་སོང་ར། ཨ་ནི་འོ་འདི་ཀེམ་དང་པོ་ལ་དཀྱིལ་མ་འདྲ་བོ་ཅིག་འཁེལ་གྱི་འདུག་འོ་དེ་ཡག་པོ་འདྲ་བོ་མཐོང་སོང་། ཨོ། སྦེལ་ཀོབ་པའི་གཞི་རིམ་མི་མང་རེ་འབོད་ཚོགས་པའི་ས་གནས་ཀྱི་ཚོགས་གཙོ་ཚོགས་གཞོན་གཙོས་པའི་ཨ་ནི་རྣམ་པ་ལྷན་རྒྱས་ལ་ཞུ་བ་ལ། ད་ལྟ་ལྷག་པ་མཚམས་གཅོད་ལགས་དེ་འདྲ་ཚུར་གནས་ཚུལ་ཞིག་བཏང་གནང་བཞག་ཨ་ནི་ཕྱི་ཟླ་6་པ་དེ་གི་ཚེས་30་ཉིན་རྒྱབ་ཆུ་ཚོད་4་པའི་ཐོག་ལ་ས་སྐྱ་མགྲོན་ཁང་ལ་ཚོགས་འདུ་ཚོགས་ཡག་གི་ཚོགས་གཙོ་དང་བཀའ་མོལ་བྱུང་བཞག་དེ་ཡག་པོ་རེད། ཚོགས་འདུ་དེ་ཚོགས་ཡག་དེ་ཕྱི་མ་དྲགས་ནས་སྔ་དྲགས་ཡོད་མ་རེད། འོ་དེ་དང་ཨ་ནི་ཚོགས་ཡུལ་དེ་དངོས་གནས་བྱས་ཁ་སང་སྔ་མ་ཚོགས་ས་དེ་རང་ཚུགས་པ་ཡིན་ན། ཨ་ནི་ཡང་ཞབས་བཀྱག་བརྩིས་ཏེ་ང་ཚོ་དེའི་ས་གནས་དེ་སྔའི་ཚུགས་པའི་ཡང་སྣོན་མའི་གྲ་སྒྲིག་དགོས་ཡོད་ཚུལ་གསུངས་ཡོད་ནས་གྲ་སྒྲིག་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་བ་ཡ་ཁང་གླ་དང་ཞབས་བཀྱག་གླ་དེ་འདྲ་དེ་ག་གེ་དགོས་ཡོད་མ་རེད། ཡིན་ནའི་ད་ས་སྐྱ་དགོན་པ་ལ་ད་ཡང་ས་ཆ་འདུས་བྱས་བྱས་ནས་ཡག་པོ་འདུག་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ནི་ཡང་ད་ག་རང་ལ་ཚོགས་གནང་ནས་འགྲིག་གི་རེད། ཡང་དེ་ང་ཚོ་སྔོན་མ་ཚོགས་དེ་ལ་ཚོགས་ཟེར་ན་ཡང་ང་རང་ཐག་ཉེ་བའི་རྐྱེན་གྱིས་དེ་འདྲའི་ལབ་རེད། དགོངས་སྲིད་པ་རེད། དེ་སོང་ཙང་ཚོགས་ས་དེ་ས་སྐྱ་དགོན་པ་ལ་གནང་ཡིན་ནའི་འགྲིག་གི་རེད་བསམ་གྱི་འདུག་དེ་ལ་ཚོགས་གཙོས་གཙོས་པའི་ཚང་མས་དགོངས་པ་བཞེས་དང་། ཨ་ནི་ཚོགས་ཡག་གི་དུས་ཚོད་དེ་ཆུ་ཚོད་4་པ་བཟུང་འདུག་ངའི་བསམ་ཚུལ་བྱས་པ་ཡིན་ན་ཆུ་ཚོད་2་དང་ཕྱེད་ཀ་ལ་ཚོགས་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་དེ་ཉིན་མོ་དེ་བཀའ་མོལ་ཏོག་ཙམ་ཡོང་མདོག་ཁ་པོ་རེད། དེ་བྱེད་དུས་ཆུ་ཚོད་དང་པོ་ལ་ནི་མང་ཆེ་ཉིན་གུང་ཞལ་ལག་མཆོད་ཀྱི་ཡོད་རེད། ཨ་ནི་དང་པོ་ནས་2་དང་ཕྱེད་ཀ་བར་དུ་ཆུ་ཚོད་1་དང་ཕྱེད་ཀ་དེ་ཞལ་ལག་དུས་ཚོད་དང་ལམ་ཁ་གི་དུས་ཚོད་དང་དེ་གས་བྱས་ནས་2་དང་ཕྱེད་ཀ་ལ་ཚོགས་པ་ཡིན་ན། ཨ་ནི་ཅིག་ལྷོད་ལྷོད་འདྲ་ཡག་པོ་ཡོང་གི་རེད་བསམ་གྱི་འདུག་དེ་ལ་དགོངས་བཞེས་གནང་རོགས་གནང་། ད་ལྟ་ཚོགས་གཙོས་ཚོགས་འདུ་ཚོགས་ཡག་གི་ད་ལྟ་གསལ་བསྒྲགས་གནང་རྩིས་ཡོད་རྒྱུ་རེད། དེ་གསལ་བསྒྲགས་མ་གནང་གོང་ལ་ཡང་ངས་ཅིག་དུས་ཤོད་ཤོད་ཡིན་ན་ཐུགས་དགྱེས་ཡོང་གི་རེད་བསམ། འོ་ཐུགས་ཞུ་ཡིན། ཨ་ནི་ཚོགས་གཙོས་གཙོས་པའི་ཚང་མས་དགོངས་པ་བཞེས་དང་།